འོ་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཤོད་རྒྱུ་ཟེར་དུས། ད་ཁ་སང་ར་ཤི་ཡ་དང་ཡུ་ཁུ་རེན་གཉིས་བར་རུ་ལ་ཨ་ནི་དམིགས་བསལ་གྱི་དམག་འཁྲུག་དོན་རྐྱེན་དང་འབྲེལ་བའི་ཐོག་ནས་ཁོ་གཉིས་བར་རུ་ལ་སྐུ་ཚབ་ཚོ་ཐུག་ནས་ཨ་ནི་སྐད་ཆ་བཤད་ཡོད་པ་དེ་འདྲ་གི་གནས་ཚུལ་རེད། ཡིན་པ་ཡིན་ནའི་ད་སྐབས་དེ་དུས་ཨ་ནི་གནས་ཚུལ་མང་པོ་ཅིག་ཨ་ནི་ཅིག་འགལ་ཟླ་ཤུགས་ཆེན་པོ་སོང་ཡོད་པ་མ་ཟད། ཨ་ནི་འབྱུང་འགྱུར་ལ་ཉེན་ཁ་ཆེན་པོ་ཆགས་རྒྱུ་དང་མཉམ་དུ་ཨ་ནི་ཁོ་གཉིས་བར་རུ་ལ་དམིགས་བསལ་གྱི་མོས་མཐུན་བྱུང་བའི་གནས་ཚུལ་འགའ་ཡང་བྱུང་ཡོད་པ་དེ་འདྲ་ཅིག་རེད། དེ་ཙམ་མ་ཟད་པའི་གི་ཨ་ནི་ཁོ་གཉིས་བར་རུ་ལ་ད་དམིགས་བསལ་གྱི་ཅིག་སྐུ་ཚབ་ཚོ་ཐུག་འཕྲད་བྱས་རྗེས་ལ་ཨ་ནི་དེ་རིང་ར་ཤི་ཡ་གིས་ཨ་ནི་ཡུ་ཁུ་རེན་གྱི་ས་ཆ་ཅིག་ལ་ཡང་དྲག་རྒོལ་བྱས་ཡོད་པའི་གི་གནས་ཚུལ་དེ་འདྲ་ཆགས་བསྡད་ཡོད་རེད། དེ་ཙམ་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་བཤད་ཡོང་ནས་མར་ཤོད་ཀྱི་ཡིན། དེ་ནས་ཤེས་པའི་ཆ་ནས་རྣམ་པ་ཚོ་གི་མཁྱེན་གསལ་ལྟར་ད་ཁ་སང་ཕྱི་ཟླ་5པའི་གི་ཚེས་པ་16ཉིན་མོ་དེ་ལ། དེ་ནས་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀའི་ཨ་ནི་སྐུ་ཚབ་ཚོ་ད་ལྟ་ཊར་ཀི་གི་གྲོང་ཁྱེར་ཨི་སི་ཏན་བུལ་ནང་ལོགས་ལ་ཐུག་བྱས། ཨ་ནི་ཨི་སི་ཏན་བུལ་གི་ད་ལྟ་ཕྱི་སྲིད་བློན་ཆེན་ཧ་ཁན་ཧྥའི་ཏན་ཁོ་རང་གིས་ཨ་ནི་ཅིག་དམིགས་བསལ་གྱི་གཙོ་འཛིན་བྱས་པའི་གི་ཐོག་ནས་ཁོ་གཉིས་བར་རུ་ལ་ད་གྲོས་མོལ་དེ་ཚོགས་ཡོད་པ་ཟེར་དགོས་པ་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་རེད། དེ་ཙམ་པ་ཨ་ནི་ངས་སྔོན་མ་བརྙན་ཐུང་གཅིག་ནང་ལ་བཤད་པ་ཡིན། ད་རེས་ཁོ་གཉིས་བར་རུ་གི་ཨ་ནི་ཅིག་དམིགས་བསལ་གྱི་སྐུ་ཚབ་གཉིས་ཐུག་འཕྲད་བྱེད་རྒྱུ་དེ་འདྲ་ཡིན་ན་ད་དམག་འཁྲུག་བྱུང་ནས་བཟུང་ཆེས་ཐོག་མ་གི་ཁོ་གཉིས་བར་རུ་སྐུ་ཚབ་ཚོ་དངོས་སུ་ཐུག་རྒྱུ་གི་ད་གནད་དོན་དེ་འདྲ་ཅིག་ཡིན་དུས་དེའི་ཐོག་ནས་བཤད་པ་ཡིན་ན་ཧ་ལས་པ་གི་དགེ་མཚན་ཆེན་པོ་ཅིག་རེད་བསྡད་པ་དེ་འདྲ་ཅིག་རེད་ཟེར། ཡིན་པ་ཡིན་ནའི་ཕྱོགས་གཞན་ཅིག་ནས་བཤད་ན་ད་ཅིག་ད་རེས་དེ་ཁོ་གཉིས་སྐུ་ཚབ་ཐུག་ཙམ་རེད་མ་གཏོགས་པའི་གི་ཨ་ནི་འབྱུང་འགྱུར་ལ་ཅིག་དམག་འཁྲུག་མཚམས་འཇོག་དང་ཞི་བདེ་འོང་རྒྱུ་ཧ་ཅང་ཁག་པོ་ཡིན་པའི་གི་གནས་ཚུལ་མང་པོ་ཅིག་ཐོན་ཡོད་པའི་གི་དེ་འདྲ་རེད། དེ་འདྲ་ཙམ་པ་ད་ད་རེས་ཁོ་གཉིས་ཀྱི་དམིགས་བསལ་གྱི་ད་ཅིག་སྐུ་ཚབ་ཚོ་ཐུག་རྒྱུ་དེ་འདྲ་ཡིན་ན་ཨ་ནི་ཅིག་སྐུ་ཚབ་ད་རིམ་པ་འདྲ་མི་འདྲ་མང་པོ་ཡོད་རེད་བ། ད་རེས་ཀྱི་སྐུ་ཚབ་ཡིན་ན་ཨ་ནི་ཅིག་གནས་ཚད་འདྲ་མ་སོང་ན་དམའ་བ་བཟོ་ལྟ་འདྲ་གི་དེ་འདྲའི་གི་ཡིན་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་རེད། དེ་འདྲ་ཙམ་པ་ཨ་ནི་ད་རེས་ད་ཅིག་ཁོ་གཉིས་ཀ་གི་སྐུ་ཚབ་དེ་ཚོ་ཐུག་ནས་ཨ་ནི་གཙོ་བོ་གནད་དོན་གསུམ་འདྲ་ཅིག་གི་ཐོག་ལ་ཕྱོགས་གཉིས་ཀ་ནས་ད་ཅིག་མོས་མཐུན་བྱུང་ཡོད་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་བྱུང་ཡོད་པའི་བཤད་ཀྱི་ཡོད་རེད། དང་པོ་དེ་ག་རེ་རེད་ཟེར་དུས་ཙམ་པ་ད་ཁོ་གཉིས་བར་རུ་དམིགས་བསལ་གྱི་ད་དམག་འཁྲུག་གི་ཁྲོད་ནས་མི་མང་པོ་ཅིག་འཛིན་བཟུང་བྱས་སུ་ཡོད་རེད་བ། ཕྱོགས་གཉིས་ཀ་ནས། དེ་ཡིན་དུས་ཙམ་པ་ཨ་ནི་ཁོ་གཉིས་ཀ་ནས་དེ་ཅིག་ཕན་ཚུན་བར་ལ་དམག་མི་1000་1000ལྷོད་རེས་བྱེད་རྒྱུ་ཟེར་གྱི་རེད་བ། ད་དེ་བཤད་ཁོ་གཉིས་བར་རུ་མོས་མཐུན་བྱུང་ཡོད་པ་གནས་ཚུལ་རེད། དེ་ཡིན་དུས་ཙམ་པ་ད་དེ་འདྲ་ཡིན་ན་ཁོ་གཉིས་བར་རུ་དམག་འཁྲུག་བྱུང་ནས་བཟུང་རྩ་བ་ཉིད་ནས་བྱུང་མ་མྱོང་བ་ཆེས་གྲངས་ཀ་མང་ཤོས་ཀྱི་དམག་མི་ཕར་ཚུར་ལྷོད་རེས་བྱེད་རྒྱུ་ཟེར་གྱི་རེད་བ། དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད། དེ་ནས་གཉིས་པ་དེ་འདྲ་ཡིན་ན་ཕྱོགས་གཉིས་ཀ་ནས་ད་ཅིག་དམིགས་བསལ་གྱི་རེ་བ་ཟེར་ན་མི་འདུག་གང་ལྟར་དེ་འདྲའི་ཐོག་ནས་སྐད་ཆ་བཤད་རྒྱུ་དེ་ག་རེ་ཟེར་ན་ད་ད་རེས་དེ་ཐེངས་མ་དང་པོ་བྱས། ད་རྗེས་མ་གི་ཐེངས་མ་དེ་ལ་ཨ་ནི་ཅིག་སྐུ་ཚབ་ཐུག་འཕྲད་སྐབས་སུ་ལ་ཨ་ནི་ཅིག་ཆེས་མཐོའི་གི་མི་སྣ་ཐུག་འཕྲད་བྱེད་རྒྱུ། དཔེ་འདྲ་ཆ་བཞག་ན་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་དང་ཨ་ནི་ར་ཤི་ཡ་གི་སྲིད་འཛིན་ཝ་ལ་དི་མིར་ཕུ་ཊིན་གཉིས་ཨ་ནི་ཐུག་རྒྱུ་ལ་རེ་བ་ཆེན་པོ་བྱས་པའི་གི་གནས་ཚུལ་དེ་འདྲ་ཅིག་ཐོན་བསྡད་པ་རེད། དེ་ནས་གསུམ་པ་དེ་ག་རེ་རེད་ཟེར་དུས་ཙམ་པ་ད་རེས་ཕྱོགས་གཉིས་ཀ་ནས་དམིགས་བསལ་གྱི་ད་འབྱུང་འགྱུར་གྱི་དམག་འཁྲུག་མཚམས་འཇོག་དེ་དང་འབྲེལ་བའི་ཐོག་ནས་ད་སྐད་ཆ་བཤད་རེས་བྱེད་ཡོང་དུས་ཨ་ནི་དེའི་ཞིབ་ཕྲ་ད་ཅིག་ཕྱོགས་གཉིས་ཀ་ནས་སྐུ་ཚབ་ཚོ་གི་མ་ཟིན་བྲིས་བརྒྱབ་ནས་དེ་ནས་དེ་ཕྱིས་སུ་ཕར་སོ་སོ་གི་རྒྱལ་ཁབ་ལོག་འགྲོ་དུས་དེའི་ཞིབ་ཕྲ་གླེང་རྒྱུ་ཟེར་གྱི་རེད་བ། གང་ལྟར་ད་དེ་ཚོ་དེ་ཨ་ནི་ཁོ་གཉིས་བར་རུ་ལ་དམིགས་བསལ་གྱི་མོས་མཐུན་ཟེར་ན་རེད། ཡང་ན་རེ་སྐུལ་ཟེར་ན་རེད། དེ་འདྲ་དེ་གཙོ་བོ་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་བསྡད་པ་རེད། ད་འགལ་ཟླ་ག་རེ་ཆགས་ཡོད་རེད་ཟེར་ཙམ་པ་ཨ་ནི་སྐབས་དེ་དུས་ད་ར་ཤི་ཡ་གི་དམིགས་བསལ་གྱི་སྐུ་ཚབ་ད་ད་རེས་འགོ་ཁྲིད་མཁན་དེ་ར་ཤི་ཡ་གི་ཝ་ལ་དི་མི་ཡ་མེ་རིན་སི་ཀི་ལབ་ཡ་ཅིག་འདུག་བ། ཁོ་རེད་འདུག་བ། ཨ་ནི་ཁོ་གི་སྐད་ཆ་ག་རེ་བཤད་ཡོང་འདུག་ཟེར་ཙམ་པ་ཨ་ནི་ཅིག་ད་ད་ལྟ་བར་དུ་ལ་ཅིག་ར་ཤི་ཡ་དང་ཡུ་ཁུ་རེན་གཉིས་དམག་འཁྲུག་བྱུང་ནས་བཟུང་ཡུ་ཁུ་རེན་གྱི་ས་ཆ་ས་ཁུལ་བཞི་ཙམ་ཅིག་ད་ར་ཤི་ཡ་གི་ཁོངས་གཏོགས་ལ་ཤོར་སོང་བ། ད་ཅིག་ར་ཤི་ཡ་གིས་བཙན་འཛུལ་བྱས་ཏེ་ཡོད་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད་བ། ད་2014ལོ་བརྩིས་པ་ཡིན་ན་ས་ཁུལ་ལྔ་ཆགས་ཀྱི་ཡོད་རེད། 2014ལོ་ལ་ཁི་རི་མི་ཡ་ཟེར་ཡ་དེ་ཁོང་ཚོ་བཙན་བཟུང་བྱས་ཟེར་བ། ད་2022ལོ་ནས་དམག་འཁྲུག་བྱུང་ནས་བཟུང་ཨ་ནི་ཁོང་ཚོ་གི་ས་ཆ་བཞི་འདྲ་ཡིན་ན་དོ་ནེ་ཚིག་གི་ལབ་ཡ་འདྲ་དང་། ཨ་ནི་དེ་བཞིན་གྱི་ལུང་གན་སིག་གི་ལབ་ཡ་འདྲ་དང་། ཨ་ནི་ཁེར་སོན་ལབ་ཡ་འདྲ་དང་། དེ་ནས་ཛ་པོ་རི་ཤ་ལབ་ཡ་ད་དེ་ཚོ་ས་ཁུལ་བཞི། དཔེ་ས་ཆ་ཆེན་པོ་ཡུ་ཁུ་རེན་གྱི་དེ་ཚོ་ད་ར་ཤི་ཡ་གི་དམག་དཔུང་གིས་བཙན་བཟུང་བྱས་ཡོད་པ་ཟེར་དགོས་པ་དེ་འདྲའི་གནས་ཚུལ་ཆགས་བསྡད་ཡོད་རེད། དེ་ཙམ་པ་ད་རེས་ཀྱི་གླེང་སློང་ཁྲོད་ནས་ཨ་ནི་དེ་ཚོ་དེ་ཡིན་ན་ཨ་ནི་ཅིག་ར་ཤི་ཡ་གི་ཁོངས་གཏོགས་ལ་བརྩི་དགོས་པ་དང་། ཨ་ནི་དེ་ནས་དེ་ནང་ལ་ཡོད་པའི་གི་ད་དེ་ནས་ཀྱི་ས་ཆ་ཕལ་ཆེ་བ་ཟིན་ཚར་བ་ར་ཤི་ཡ་གི། དེ་ཙམ་པ་ད་ད་ལྟ་དེ་ནང་ལ་ཡོད་པའི་གི་ཨ་ནི་ཅིག་ཡུ་ཁུ་རེན་གྱི་དམག་མི་དེ་ཚོ་ངེས་པར་དུ་ཕྱིར་འཐེན་དགོས་པའི་གི་དེ་འདྲ་གི་ད་གནས་ཚུལ་བྱུང་ཡོད་རེད། དེ་ཙམ་པ་ད་དེ་སྔོན་མ་ནས་རྩ་བ་ཉིད་ནས་ཡུ་ཁུ་རེན་དང་དེ་བཞིན་གྱི་ཡུ་རོབ་མཐུན་ཕྱོགས་རྒྱལ་ཁབ་དེ་ཚོ་གི་ངོས་ལེན་མི་ཐུབ་ཡག་གི་ད་ར་ཤི་ཡ་གི་དེ་འདྲ་གི་གནས་ཚུལ་སྤེལ་ཡོད་པ་ཆགས་བསྡད་པ་དེ་གཅིག་རེད། དེ་ནས་ཙམ་པ་ད་དེ་ད་རེས་ཁོ་གཉིས་བར་རུ་ལ་དམིགས་བསལ་གྱི་གླེང་གཞི་ཆེ་ཤོས་ཅིག་ཆགས་ནས། ཨ་ནི་དེ་དང་མཉམ་དུ་ལས་ ཨ་ནི་ཅིག་ད་རེས་ཀྱི་གནས་ཚུལ་འདི་འདི་འདྲ་ཐོན་པ་དང་མཉམ་དུ་ད་ལྟ་ཡུ་རོབ་ཀྱི་རྒྱལ་ཁབ་ཆུང་ཆུང་ཨལ་བྷེ་ནི་ཡ་ལབ་ཡ་ཅིག་འདུག་དེའི་གི་རྒྱལ་ས་ཏི་ར་ན་ལབ་ཡ་ཅིག་འདུག་དེའི་ནང་ལོགས་ལ་ད་ལྟ་ཡུ་ཁུ་རེན་གྱི་སྲིད་འཛིན་དང་ཕོ་ལན་ཌི་དེ་ནས་དབྱིན་ཇི་རྒྱལ་ཁབ་ཧྥ་རན་སི་འཇར་མ་ནི་དེ་ཚོ་འགོ་ཁྲིད་དེ་ཚོ་ཚོགས་ནས་ད་རེས་ཀྱི་ཨ་ནི་ཅིག་ར་ཤི་ཡ་གི་དམིགས་བསལ་གྱི་ཆ་རྐྱེན་ད་ངོས་ལེན་མི་ཐུབ་ཡག་གི་ཆ་རྐྱེན་བཏོན་པ་དེ་ཚོ་ཨ་ནི་རྩ་བ་ཉིད་ནས་ད་ཅིག་ཁས་ལེན་ཐུབ་ཡོད་མ་རེད་ཟེར། ཨ་ནི་ཁོང་ཚོ་མཉམ་དུ་ཚོགས་འདུ་ཚོགས་ནས་ཁོང་ཚོ་གི་ཁ་པར་གཏོང་ནས་ད་ལྟ་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕུ་མཉམ་དུ་ལ་སྐད་ཆ་བཤད་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ནི་ཙམ་པ་དམིགས་བསལ་གྱི་འཇར་མ་ནི་གི་ད་ལྟ་གི་འགོ་གཙོ་གི་བཤད་སྲོལ་ལྟ་བུ་ཡིན་ན། ཨ་ནི་ཅིག་ར་ཤི་ཡ་གི་དེ་འདྲའི་ཆ་རྐྱེན་བཏོན་གྱི་དེ་འདྲ་ཡིན་ན་དངོས་གནས་དྲང་གནས་ཀྱི་ར་ཤི་ཡ་དེ་ཁ་ཞེ་གཉིས་མེད་ཀྱི་ཐོག་ནས་ཨ་ནི་ཅིག་དམག་འཁྲུག་མཚམས་འཇོག་ལ་ཞི་འགྲིག་ཡོང་བ་རྩ་བ་ཉིད་ནས་མོས་མཐུན་མེད་པའི་གི་རྟགས་གསལ་པོ་ཅིག་རེད་ཟེར། ད་ད་རེས་ཁོ་གཉིས་བར་ལ་ཅིག་གྲོས་མོལ་གོམ་པ་དང་པོ་ཅིག་བྱུང་ཡོད་རེད་བ། འོ་དེ་འདྲ་ཅིག་བཤད་གི་འདུག་དེ་ནས་དེ་དང་མཉམ་དུ་ལས་དམིགས་བསལ་གྱི་ཝ་ལ་དི་མི་ཡ་མེ་རིན་སི་ཀི་ལབ་ཡ་དེའི་གི་ག་རེ་བཤད་གི་འདུག་ཟེར་ན། ཨ་ནི་ཅིག་སྔོན་མ་དུས་རབས་18པ་གི་ར་ཤི་ཡ་དང་ད་སུའེ་ཏེན་རྒྱལ་ཁབ་དེ་ཚོ་དམག་འཁྲུག་བྱུང་ཡོད་པ་གི་གནས་ཚུལ་འདུག་བ། དེ་ནི་དུས་སྐབས་དེ་དུས་ཨ་ནི་ཅིག་ར་ཤི་ཡ་དང་སུའེ་ཏེན་རྒྱལ་ཁབ་དེ་ཚོ་དམག་འཁྲུག་བྱུང་སྐབས་སུ་ར་ཤི་ཡ་གི་ད་སྔོན་མ་སུའེ་ཏེན་རྒྱལ་ཁབ་ལ་དམག་འཁྲུག་ཞི་འགྲིག་ཡོང་ཡ་ལ་གྲོས་མོལ་བྱེད་དགོས་ཟེར་དུས་སུའེ་ཏེན་གི་རྩ་བ་ཉིད་ནས་ཁས་མ་བླངས་པ། དེ་འདྲའི་བྱས་ནས་ཨ་ནི་དམག་འཁྲུག་མུ་མཐུད་ནས་བྱུང་ནས་ལོ་21ཙམ་དམག་འཁྲུག་བྱུང་ཡོད་པ་བཤད་ཀྱི་འདུག་བ། དེ་ཙམ་པ་ཨ་ནི་མཐའ་མ་དེ་ཨ་ནི་སུའེ་ཏེན་རྒྱལ་ཁབ་དེ་ཕམ་པ་བརྒྱབ་པ་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་དུས་ཙམ་པ་ཨ་ནི་དེའི་ཁོག་གི་གླེང་སློང་ཁུར་ཡོང་ནས་ཨ་ནི་ཅིག་སུའེ་ཏེན་མཉམ་དུ་ལས་ར་ཤི་ཡ་དེ་དམག་འཁྲུག་ལོ་ངོ་21ཙམ་དེ་འདྲ་བརྒྱབ་ནས་མཐའ་མ་དེ་སུའེ་ཏེན་ཕམ་པ་དེ་འདྲ་བརྒྱབ་རེད། དེ་ཡིན་དུས་ཙམ་པ་ཨ་ནི་ཡུ་ཁུ་རེན་ཟེར་རྒྱུ་དེ་ད་དམག་འཁྲུག་དུས་ཡུན་ད་དུང་ག་ཚོད་ཙམ་ལ་བརྒྱབ་ཡ་ལ་ཨ་ནི་ཅིག་གྲ་སྒྲིག་ཡོད་ཟེར་ཡ་གི་མཐོང་ཆུང་གི་རྣམ་པ་ཤུགས་ཆེན་པོ་ཅིག་བཏོན། དེ་འདྲ་གི་སྐད་ཆ་བཤད་ཡོད་པ་ཆགས་བསྡད་ཡོད་རེད། དེ་ཡིན་ཙམ་པ་ད་དེ་ཚོ་གི་སྐད་ཆ་ཐོག་ནས་བཤད་པ་ཡིན་ན་དམག་འཁྲུག་དེ་མུ་མཐུད་ནས་འགྲོ་གི་མ་གཏོགས་ཞི་འགྲིག་དང་དམག་འཁྲུག་མཚམས་འཇོག་ཡོང་ཡ་དེ་ཧ་ཅང་གི་ད་བརྒྱ་ཆ་ནས་བཤད་ན་ཅིག་བརྒྱ་ཆ་ཉུང་ཉུང་མ་གཏོགས་མེད་པའི་གི་ར་ཤི་ཡ་གི་ངོས་ནས་དེ་འདྲ་གི་སྐད་ཆ་བཤད་ཡོད་པ་ཟེར་དགོས་པ་གནས་ཚུལ་དེ་འདྲ་ཅིག་ཐོན་བསྡད་ཤག་དེ་ཡིན་དུས་ཙམ་པ་སུའེ་ཏེན་དང་ད་ལྟ་གི་ར་ཤི་ཡ་དེ་ཚོ་དམག་འཁྲུག་བརྒྱབ་སྐབས་སུ་དེ་གི་དམག་འཁྲུག་དེ་གི་མིང་ལ་The Great Northern War ལབ་ནས་དུས་རབས་18ནང་ལོགས་བྱུང་བའི་གི་དེ་བཤད་གི་འདུག་བ། འོ་དེ་ཡིན་ཙམ་པ་ད་དེ་ཚོ་ཡིན་ན་གླེང་སློང་བྱས་ནས་དེ་ནས་ར་ཤི་ཡ་གི་ཅིག་ཡུ་ཁུ་རེན་ལ་མཐོང་ཆུང་དང་ཡང་ན་ཁྱད་གསོད་ཟེར་ན་ད་གང་ལྟར་ཟུར་ཟ་གི་སྐད་ཆ་དེ་འདྲ་བཤད་ཡོད་པའི་ཟེར་གི་རེད་བ། གནས་ཚུལ་དེ་འདྲ་ཅིག་ཆགས་བསྡད་ཤག་དེ་ནས་དེ་ཙམ་མ་ཟད་པའི་གི་ད་རེས་ཀྱི་ར་ཤི་ཡ་གི་སྐུ་ཚབ་ཀྱི་སྐད་ཆ་ག་རེ་བཤད་འདུག་ཟེར་ན། ལྷན་ཚོགས་འདི་གི་ཁྲོད་ལས་ཨ་ནི་ཅིག་ད་ད་ལྟ་ཡིན་ན་ཁོང་ཚོ་གི་2014ནས་22བར་དུ་ལས་ད་ཡུ་ཁུ་རེན་གྱི་ས་ཁུལ་ཆེན་པོ་ལྔ་འདྲ་ཅིག་བཙན་བཟུང་བྱས་ཡོད་དུས། ད་དེ་ཙམ་མ་ཟད་པའི་གི་ད་ལྟ་སུ་ནི་ཟེར་ཡ་ར་ཤི་ཡ་གི་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ས་མཚམས་ཡིན་པ་དེ་དང་དེ་ནས་ག་ལབ་དགོས་རེད། ཁ་ཁིབ་ལབ་ཡ་ཅིག་ཡོད་རེད། འོ་དེ་ཚོ་ས་ཆ་དེ་ཚོ་ཨ་ནི་ཁོང་ཚོ་གིས་གང་བྱུང་ཅི་བྱུང་གི་ཐོག་ནས་ཨ་ནི་ཅིག་བཙན་བཟུང་བྱེད་ཀྱི་ཡིན་པའི་གི་དེ་འདྲའི་གི་དམིགས་བསལ་གི་སྡིགས་ར་ཟེར་ན་མི་འདུག་སྐད་ཆ་རྫིག་པོ་བཤད་ཡོད་པའི་གི་དེ་འདྲའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་རེད། ཡིན་པ་ཡིན་ནའི་ད་སྤྱི་ཡོངས་ནས་ད་རེས་ཀྱི་ཁོ་གཉིས་བར་ལ་ལོ་ངོ་ད་བཞི་ཙམ་ཅིག་འགྲོ་བཞི་པ་དེ་འགྲོ་བསྡད་ཀྱི་ཡོད་རེད་བ། དེའི་ནང་ལོགས་ལ་ད་ད་རེས་གྲོས་མོལ་ཐོག་དང་པོ་དེ་ཁོ་གཉིས་བར་ལ་ཁོ་ཚོ་ཐུག་རྒྱུ་དེ་འདྲ་ཡིན་ན་དགེ་མཚན་ཆེན་པོ་ཅིག་བྱུང་བ་དང་གོང་དུ་ནང་ལ་ཁ་ཤས་ཀྱིས་གྲོས་མཐུན་བྱུང་བ་དེ་ཚོ་ཡག་པོ་རེད་མ་གཏོགས་སྤྱི་ཡོངས་ནས་ད་དམག་འཁྲུག་དེ་ཅིག་ཡོང་རྒྱུ་ཁག་པོ་ཡིན་པའི་གི་དེ་འདྲ་གི་ཕྱོགས་ཡོངས་ནས་གནས་ཚུལ་གསལ་པོ་འདྲ་ཅིག་ཆགས་བསྡད་པ་དེ་འདྲ་རེད་དེ། ཨ་ནི་ཊར་ཀི་གི་ད་རེས་ཕྱི་སྲིད་བློན་ཆེན་ཧ་ཁེམ་ཧྥའི་ཏན་ལབ་ཡ་དེའི་གི་གདོང་རྒྱག་རྒྱུ་དེ་འདྲ་ཡིན་ན་ད་རེས་ཕྱོགས་གཉིས་ཀ་ནས་སྐུ་ཚབ་དེ་འདྲ་ཐུག་རྒྱུ་དེ་འདྲ་ཡིན་ན་ལོ་རྒྱུས་ལྡན་པ་དང་ཐུག་རྒྱུ་ཙམ་མ་ཟད་ཁོ་གཉིས་བར་ཕར་ཚུར་སྐད་ཆ་བཤད་རྒྱུ་དང་དེ་འདྲ་གི་ཐོག་ནས་ཧ་ལས་པ་གི་ཡག་པོ་བྱུང་སོང་ཟེར་ཡ་གི་དེ་འདྲ་གི་གནས་ཚུལ་ཡོད་པ་མ་ཟད་པའི་གི་ཨ་ནི་བསྐྱར་དུ་ཁོ་གཉིས་ཐུག་རྒྱུ་ལ་ཕྱོགས་གཉིས་ཀ་གི་མོས་མཐུན་བྱས་སོང་ཟེར་ཡ་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་རེད། རེད་དེ་དང་ཕྱི་ཟླ་5པའི་གི་ཚེས་པ་17དེ་རིང་རེད་བ། ཁ་སང་ཁོ་གཉིས་བར་ལ་དེ་འདྲའི་སྐུ་ཚབ་ཚོ་ཐུག་ད་དེ་རིང་ཨ་ནི་ར་ཤི་ཡ་གི་ད་འཕུར་གྲུ་གི་དྲག་རྒོལ་ཆེན་པོ་ཅིག་ད་ལྟ་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་ས་མཚམས་འབྲེལ་བའི་གི་གྲོང་སྡེ་བི་ལོ་ཕི་ལི་ཡ་ལབ་ཡ་ཅིག་འདུག་བ། དེའི་ནང་ལོགས་བརྒྱབ་ནས་ཨ་ནི་དམིགས་བསལ་གྱི་ད་ལྟ་གི་མི་མང་གི་ད་ཀྱི་སྤྱི་སྤྱོད་རླངས་འཁོར་དེ་འདྲ་ཡོད་རེད་བ། སི་བི་ལན་བྷ་སི་ལབ་ཡ། ད་དེ་འདྲ་ལ་དྲག་རྒོལ་བྱས་ནས་མི་དགུ་ཙམ་ཅིག་བསད་ཡོད་པ་དང་མི་བཞི་ཙམ་ཅིག་རྨས་སྐྱོན་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་ར་ཤི་ཡ་གི་ངོས་ནས་ཡིན་ན་ཨ་ནི་ཁོང་ཚོ་གི་སུ་མི་ལབ་ཡ་ས་ཆ་དེ་ནང་ལ་ཡོད་པའི་གི་ཡུ་ཁུ་རེན་གི་དམིགས་བསལ་གི་དམག་མི་ལྟེ་གནས་བརྒྱབ་ཡིན་མ་གཏོགས་པའི་གི་ཨ་ནི་མི་མང་གི་ད་ཅིག་ག་རེ་ལབ་དགོས་སྤྱི་སྤྱོད་རླངས་འཁོར་ལ་བརྒྱབ་མིན་ཟེར་གི་འདུག་སྟེ། ཡིན་པས་ནི་གསར་འགྱུར་ཆེ་ཁག་ནང་ལོགས་ལ་ཁོང་ཚོ་གི་མི་མང་གི་སྤྱི་སྤྱོད་རླངས་འཁོར་ལ་བརྒྱབ་ཡོད་པ་གནས་ཚུལ་གསལ་པོ་ཡོད་པ་མ་ཟད་པའི་གི་དེ་ཚོ་གི་དཔང་རྟགས་ཚང་མ་ཡོད་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ཡིན་དུས་ཙམ་པ་ད་དེ་གི་ཐོག་ལ་ཨ་ནི་ད་ལྟ་ཡུ་ཁུ་རེན་སྲིད་གཞུང་གི་ཡིན་ན་ཨ་ནི་ཅིག་ར་ཤི་ཡ་དེ་ད་ཅིག་ག་རེ་ལབ་དགོས་རེད། འཛམ་གླིང་གི་མདུན་ཟེར་ན་རེད། ད་མི་གཞན་པ་གི་མདུན་ལ་ཅིག་ད་ཞི་འགྲིག་ཡོང་ཡག་གི་རྣམ་པ་ཙམ་འཁྲབ་སྟོན་ཙམ་བྱས་བསྡད་རེད་མ་གཏོགས་པའི་གི་དོན་དངོས་ཐོག་ནས་རྩ་བ་ཉིད་ནས་ཨ་ནི་ཅིག་ག་རེ་ལབ་དགོས་རེད། འདོད་པ་མེད་པ་དང་ཁ་ཞེ་གཉིས་མེད་ཀྱི་དམག་འཁྲུག་མཚམས་འཇོག་ཡོང་ཡ་ལ་རྩ་བ་ཉིད་ནས་ཨ་ནི་ཅིག་དོ་ཁུར་བྱེད་ཀྱི་མེད་པས། དེ་ཡིན་ཙམ་པ་ཨ་ནི་དེ་འདྲ་ལ་དགག་པ་ཤུགས་ཆེན་པོ་རྒྱག་ཡོད་པའི་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད་བསྡད་ཤག་དེ་ཡིན་དུས་ཨ་ནི་ཅིག་ད་རེས་ཀྱི་ཕྱོགས་གཅིག་ནས་བཤད་ན་ཐེངས་དང་པོ་ཐུག་རྒྱུ་དེ་དགེ་མཚན་ཆེན་པོ་ཅིག་རེད། ཨ་ནི་ཅིག་ཕྱོགས་གཞན་གཅིག་ནས་བཤད་ན་དམག་འཁྲུག་མཚམས་འཇོག་ཡོང་རྒྱུ་དེ་དམིགས་བསལ་གྱི་ར་ཤི་ཡ་གི་ངོས་ནས་བཤད་སྟངས་བྱས་པ་ཡིན་ན་ད་ཅིག་ལོ་མང་པོ་ལ་ད་རུང་དམག་འཁྲུག་རྒྱག་རྒྱུ་ཅིག་མ་གཏོགས་མཚམས་འཇོག་བྱེད་རྒྱུ་དེ་ཚོ་ རྩ་བ་ཉིད་ནས་མེད་ལུགས་ཀྱི་ཨ་ནི་སུའེ་ཏེན་དང་སྔོན་མ་ར་ཤི་ཡ་དམག་འཁྲུག་རྒྱག་རྒྱུ་དེ་དཔེ་ཁོང་ཚོ་གི་སྒྲུང་བཤད་ཡོང་དུས་དེ་གི་རང་བཞིན་གོ་བ་ལེན་ཐུབ་པ་དེ་འདྲའི་གི་ད་རྣམ་པ་ཤུགས་ཆེན་པོ་ཅིག་ཐོན་བསྡད་པ་དེ་འདྲ་རེད་དེ་ཆ། དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྒྱལ་སྤྱིའི་གནས་ཚུལ་ཐོན་སོང་ན་ང་ཚོ་ཉར་ད་ལྟ་ཡང་ལོ་ཤས་འོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་དེ་འདྲའི་རིགས་ཏན་ཏན་ཡོད་བསམ་གི་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།